དེ་རིང་བོད་ཟླ་10པའི་ཚེས་པ་15འི་ཚེས་བཟང་ཡང་ན་དུས་བཟང་པོ་མདུན་ལ་བསུས་ཏེ། སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུ་འོ་ཡོད། དེ་ནས་སྤྱོད་འཇུག་གི་ཕྱག་དཔེ་ཁོ་རང་གཟིགས་པ་ཡིན་ན་ཤོ་ལོ་ཀ་16པ་ཧ་ལ། དེ་ནས་ཕྱག་དཔེ་ཁོ་རང་གཟིགས་སང་། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཟེར་དེ་ནས་མ་ཉན་པའི་གསུངས་འདུག་ག་ལ། ཡི་དོན་དག་པོ་ག་ཟུག་ཅིག་ནོག་ཞུ་ཉམ་པོ་དེ་ནི་ང་དང་མདང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཅི་ཟེར་ནོག་ཟེར་དེ་ནི་ང་དང་མདང་ལྟོ་ཞུ་ས་ལ། དེ་ནི་ལྟོ་ཞུ་རྒྱ་ལ་དེ་ནི་བྱང་ཆུབ་ཀྱི་སེམས་པོ་ལ་དེ་ནི་དབྱེ་བ་སྤེལ་བ་ན་མ་མང་པོས་སྤེལ་བཏང་ཆོག་ཀྱག་སྣ་ཁ་བདུན་གྱིས་ཞུས། དེའི་ནང་ནས་ཀྱང་དེ་ནི་ཡིན་ཚུལ་གྱི་སྒོ་ནས་དབྱེ་བ་ཟེར་མཁན་པོ་དེ་ནི་ཡིན་ཚུལ་གྱི་སྒོ་ནས་སྤེལ་བ་ཡིན་ན། དེ་ནི་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར་དེ་ནི་ཉན་པའི་གསུངས་སུ་རྒྱག་པ། དོན་དག་པོ་དེ་ནི་མདང་ང་དང་བྱང་ཆུབ་སེམས་པོ་སྤེལ་བཏང་བ་ཡིན་ན་སྨོན་སེམས་དང་འཇུག་སེམས་གཉིས་སུ་རྒྱག་ཟེར་ལྟོ་གཅིག་པོ་ཞུས་རྒྱག་ག་ལ། ད་དེ་རིང་དེ་ནི་སྨོན་སེམས་ཟེར་ན་ཅི་ཟེར་ནོ། འཇུག་སེམས་ཟེར་ན་ཅི་ཟེར་ནོ་ཟེར་དེ་དོན་དག་པོ་གསུང་བ་ཟེར་དེ་ནོག་པ། དེ་ནི་སྨོན་སེམས་ཟེར་ཉམ་པོ་ཅི་ནོག་ཞུ་ཉམ་པོ་དེ་ནི་ཕྱག་དཔེ་ཁོ་རང་གཟིགས་སང་ང་ལ། འགྲོ་བར་འདོད་དང་ཟེར་འདུག་ག་ལ། འགྲོ་བ་ཟེར་ཉམ་པོ་དེ་ནི་ང་དང་ཆ་ཆ་ལ་གོ་ནོག་པ་ལ། མདང་ང་ལ་ཞུས་ས་ལ་འགྲོའི་དོན་དག་པོ། འགྲོ་བ་ཟེར་ཉམ་པོ་དེ་ནི་ང་དང་ཆ་ཆ་ལ་གོ་ཆོག་གོ་ས་ནོག་འགྲོ་བར་འདོད་དང་ཟེར་ཉམ་པོ་དེ་ནི་ཆ་ཉིན་འདོད་པ་ཞུས་ཏེ་ནོག་ཀ་རུ་ཆ་ཉིན་འདོད་པ། མི་ཞིག་དེ་ནི་དགོན་པ་ཞིག་མཇལ་ལ་ཆ་སྐྱོད་ཉིན་འགྲོ་བ་ཡོད་ན་འདྲ། དེ་ནི་ཡང་མེད་ན་དེ་ནི་ང་དང་ཁྲོམ་ཞིག་ལ་སྐྱོད་ཉིན་འགྲོ་བ་ཡོད་པ་ཡིན་ན་འདྲ། དེ་འཁོར་ཞིག་ལ་སོ་སོ་ཀ་རུ་ཆ་ཉིན་འགྲོ་བ་ཡོད་པ་ཡིན་ན། དེ་ནི་དེ་མི་ལ་ཟུག་ཅིག་ཡོང་ཆོག་ནོག་པ་ཞུས་ཏེ་དང་པོ། དེ་ནི་ཆེན་བསམ་ཚེ་བསམ་པ་ཁུ་རེ་འདུག་མཁན་ཅིག་ཆ་མ་ཆ་འདུག་མཁན་ཅིག་བྱེད། ཧ་ལ། དོ་ལ་འགྲོ་བར་འདོད་པ་ཞུས་ཏེ་ནོ། འགྲོ་བ་ཡི་ཟེར་ཉམ་པོ་དེ་ནི་ཆེན་བསམ་པའི་བསམ་པ་ཡོད་པ་ནང་བཞིན། དེ་ནི་ང་དང་རྐང་པ་སྤོ་སིང་རྐང་པ་དང་དེ་ནི་ང་དང་སྤོན་སྤོན་ཞིག་དང་དེ་ནི་ཧ་ལ་འགྲུལ་མཁན་ཅིག་ཡོང་ནོག་པ། ཧ་ལ། འགྲོ་བ་ཡི་ཟེར་མཁན་པོ་ཆེན་བསམ་ཟེར་དེ་ནི་ང་དང་གོམ་པ་ས་སྤོས་ཏེ་ཆ་མཁན་ཅིག་འགྲོ་བར་འདོད་པ་ཟེར་ཏེ་དེ་ནི་བསམ་པ་ཁུ་རེ་ཆ་མ་ཆ་མཁན་གཉིས་ཡོང་ནོག་པ། བྱེ་བྲག་ཇི་ལྟར་ཤེས་པ་ལྟར་དེ་ཙོགས་ཤིག་ཡོད་པ་དེ་ནི་ང་དང་ཧ་གོ་བ་ནང་བཞིན་ཟེར་ནོ། བྱེ་བྲག་ཟེར་ན་དེ་ནི་ཧ་ལ། ཨ་ནི་འགྲོ་བར་འདོད་པ་དེ་ཁོ་ཞིག་ལ་ཆ་ཡོད་ན་ཆ་ཆ་ཞིག་བསམ་པ་གཅིག་པོ་ཁོ་རེ་འདུག་ཡང་མེད་ན་དེ་ནི་ཆ་མཁན་གཉིས་ཡོད་ཀྱག་པ། དེ་བཞིན་མཁས་པས་འདི་ཉིད་ཀྱི་ཟེར་ནོ་ཧ་ལ། དེ་བཞིན་ཟེར་དེ་ན་ཙོགས་ལ་མཁས་པས་ཟེར་ན་མཁས་པ་ཀུན་ནས། འདི་ཉིད་ཀྱི་ཟེར་ཉམ་པོ་འདི་ཉིད་ཟེར་ཉམ་པོ་འདི་འདྲ་བཅུག་ས་ཞིག་གོ་སོ་ཧ་ལ། བྱང་ཆུབ་ཀྱི་སེམས་པོ་འདི་ཉིད་ལ་ག་བྱང་ཆུབ་ཀྱི་སེམས་འདི་ཉིད་ལ། སྨོན་སེམས་དང་འཇུག་སེམས་འདི་ཉིད་ལ། བྱེ་བྲག་རིམ་བཞིན་ཤེས་པར་བྱ། ལྟ་གི་ཙོགས་དེ་ནི་ཤེས་དགོས་ས་ནོ་ཟེར་ན་བྱེ་བྲག་ཟེར་ན། གྲོང་ཁྱེར་ལ་དེ་ནི་ང་དང་ཆ་ལ། ཡུལ་ལ་ཞིག་ལ་ཆ་ལ། དགོན་པ་ཞིག་ལ་ཆ་ལ། ཆ་ཆ་ཞིག་བསམ་པ་ཁུ་ར་ནང་བཞིན་ཆ་མཁན་གཅིག་བྱེད། ཡང་ན་ཆ་ཆ་ཞིག་བསམ་པ་ཁུ་རེ་མ་ཆ་མཁན་གཉིས་སུ་རྒྱག་པ། དེ་ན་ཙོགས་སྨོན་སེམས་དང་འཇུག་སེམས་ཟེར་མཁན་པོ་ནི། ཧ་ལ། དེ་ནི་སྨོན་སེམས་ཟེར་མཁན་པོ། དེ་ནི་ཐེག་ཆེན་སེམས་བསྐྱེད་པོ་སྐྱེས། དེ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་མ་འཇུག་ག་དེ་ནི་སེམས་པོ་སྐྱེས་ཏེ་འདུག་མཁན་ཅིག་ཡོད་ཀྱག་པ་གཅིག་བྱེད། དེ་ནི་ཐེག་ཆེན་སེམས་བསྐྱེད་སེམས་པོ་སྐྱེས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་པར་བསམ་པའི་དེ་ནི་བསམ་པ་སྐྱེས་པའི་ཁ། དེ་ནི་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་རྩོམ་ཤེས་རབ་ལ་བསླབ་མཁན་དེ་ཡོད་ཀྱག་པ། འོ་དེ་བསླབ་མཁན་པོ་ལ་འཇུག་སེམས་ཟེར་ནོ་ཞུས་ཏེ་ནོ་ཧ་ལ། ད་ཐེག་ཆེན་སེམས་བསྐྱེད་གཞི་བཅོས་དེ་ནི་སྤྱོད་པ་ཉམས་ལེན་གྱི་བྱ་བ་ལ་འཇུག་མཁན་པོ་ལ་འཇུག་སེམས། ཐེག་ཆེན་སེམས་བསྐྱེད་དེ་ནི་ང་དང་སེམས་པོ་གཞི་བཅོས་ཏེ་སྤྱོད་པ་ཉམས་ལེན་ལ་མ་ཞུགས་ས། དེ་ནི་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་པར་བསམ་པའི་བསམ་པ་རྐྱང་པ་ལ་སྨོན་སེམས་ཟེར་ར་ནོག་ཟེར་ད་ལྟོ་ཞུ་ཟེར་ཏེ་ནོག་ལ། དེ་ནི་སྨོན་སེམས་ཀ་ཚུགས་པ་ཡོད་ཀྱག་ཞུ་ཉམ་པོ་ད་ལྟོ་མཉམ་དུ་སླེབས་ཆ་ནོག་པ། སྨོན་སེམས་པོ་དེ་ནི་ང་དང་ནམ་སྐྱེ་ནོག་ཟེར་ན་དེ་ནི་དང་པོ་དང་པོ་སྐྱེ་ཀྱག་ལ་སྨོན་སེམས་པོ་སྐྱེ་སོང་ཟེར་ནོག་ལ། ཐེག་ཆེན་སེམས་བསྐྱེད་དང་པོ་ཐེག་ཆེན་པ་ཀ་ཟུག་གྱུར་ནོག་ཟེར་ན་ཐེག་ཆེན་གྱི་བསམ་པ་དང་པོ་སྐྱེ་ཉམ་པོ་ཐེག་སྐྱེས་པ་ནས་པ་ལ་ཐེག་ཆེན་པ་གྱུར་ནོག་པ། དེ་ནི་དང་པོ་སྐྱེ་ཀྱག་ལ་སྨོན་སེམས་པོ་སྐྱེ་ནོག་ལ། ད་སྨོན་སེམས་པོ་ཀ་ཚུགས་པ་ཡོད་ཀྱག་ཟེར་ན་ས་བདུན་པ་ཚུགས་པ་ཡོད་ཀྱག་ལ། ད་ཚོགས་ལམ་ནས་བཏང་སྟེ་ས་བདུན་པ་ཚུགས་པ། སྨོན་སེམས་ཡོད་ཀྱག་ད་ཚོགས་ལམ་ནས་བཏང་སྟེ་ས་བདུན་པ་ཚང་མ་སྨོན་སེམས་རྐྱང་རྐྱང་ནོག་ཟེར་ན་དེ་ནི་མ་ནོག་དེ་ནི་བར་རུ་བར་རུ་དེ་ནི་སྤྱོད་པ་ལ་བསླབ་པ་ནོག་པ་དེ་ག་ལ་འཇུག་སེམས་ཆགས་ནོག་ཧ་ལ། ཁོ་སྤྱོད་པ་ལ་བསླབ་པ་མཉམ་པོ་འཇུག་སེམས་ཆགས་ནོག། དེ་ནི་སྨོན་སེམས་པོ་སྐྱེས་ཏེ་དེ་ནི་སྤྱོད་པ་ལ་མ་བསླབ་པའི་སྐབས་ཆོས་རྒྱལ་པོ་དོ་ལ་ཅི་ནོག་ཞུ་མཉམ་པོ། ཧ་ལ། ཨ་ནི་སྨོན་སེམས་ཟེར་ནོག། སེམས་ཐེག་ཆེན་སེམས་བསྐྱེད་པོ་སྐྱེས་ཏེ་སྤྱོད་པ་ལ་མ་བསླབ་པའི་སྐབས་པོ་ལ་སྨོན་སེམས། དོ་སྤྱོད་ལ་བསླབ་རྒྱ་ལ་འཇུག་སེམས་ཟེར་ནོག། དོ་ས་བདུན་པ་ཚུགས་པ་ཡོང་ནོག། དེ་ནས་དག་པ་ས་གསུམ་ཟེར་ས་བརྒྱད་པ་དགུ་པ་ཚ་ལ་སྤྱོད་པ་ལ་བསླབ་པ་ཡིན་ནོག། དོ་སོང་པ་ཟེར་ནས་དེ་ནི་གོང་འོག་སེམས་བསྐྱེད་པོ་ལ་འཇུག་སེམས་རྐྱང་རྐྱང་མ་གཏོགས་སྨོན་སེམས་ཅིག་མེད་ཀྱག་ཟེར་ར་དོ་ཞུས་ཏེ་ནོ་ཡ་ལེ། དོ་སོང་པ་ཟེར་ནས་བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་ན་དེ་ནི། ང་དང་གྲོང་ཁྱེར་ལ་སྐྱོད་མཁན་ནི་དེ་ནི་ཙོགས་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་པ་དེ་ཚོ་ཧ་གོ་དགོས་ཟེར་ནོ་ཞུས་ཏེ་ནོ་ཡ་ལེ།